འདུག་ད། འགོ་བཙུགས་ཤག་འདུག་བ། ག་ཚོད་སླེབས་འདུག་བརྒྱད་དྲུག་དེ་འགྲིག་འདུག་ལས་རིམ་ཐད་གཏོང་ནང་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་མི་དགུ་འདུག་རྣམ་པ་ཚོ་སྐར་མ་5་ཙམ་ཅིག་སྒུག་བཞུགས་རོགས་གནང་། ཨ་ནི་དེ་ཐད་གཏོང་ནང་ལོགས་མི་ག་ལ་གང་འཚམ་ཅིག་ཕེབས་ཚར་བའི་རྗེས་ལ། ང་ཚོ་འགོ་ཚུགས་ཡས་ཡིན། ཡག་པོ་འདུག་སྒྲ་གསལ་པོ་འདུག་བ་ལ། རྣམ་པ་ཚོས་སྒྲ་གསལ་པོ་མེད་ན་དེ་མཆན་སྐྱོན་རོགས་གནང་། ལགས་སོ་ལགས་སོ། ད་གསལ་པོ་ཡོད་ས་རེད། ཨ་ནི་ང་ཚོ་ཐད་གཏོང་གི་ལས་རིམ་འདི་འགོ་བཙུགས་ཀྱི་ཡིན། དབུ་འཛུགས་ཞུ་ཡས་ཡིན། དེ་རིང་འདིའི་ལས་རིམ་ནང་ལོགས་ལ་མཉམ་ཞུགས་གནང་མཁན་ང་ཚོའི་གཞི་རིམ་མི་མང་གི་ཚོགས་གཙོ་བསྟན་དབྱངས་ལགས་བྱས། ང་ཚོའི་ད་རིང་གི་ལས་འགུལ་གྱི་ཆེད་དུ་མངགས་བྱས་ང་ཚོའི་གི་དངུལ་གཉེར་བློ་བཟང་དཔལ་ལྡན་ལགས་བྱས། གཞི་རིམ་མི་མང་རྡ་རམ་ས་ལའི་གི་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། ང་ཚེ་བརྟན་ཕུན་ཚོགས་ཡིན། རྒྱུན་ལས། ད་དེ་རིང་རྣམ་པ་ཚོ་ལ་འདི་ཞུས་ན་བསམ་སོང་། ཁ་སང་དང་པོ་ཐོག་མ་ཉིད་ནས་ང་ཚོའི་གི་ད་རིང་གི་སྤྱི་ཟླ་9་པའི་གི་ལས་འགུལ་མ་སྤེལ་གོང་ལ་ཨ་ནི་ང་ཚོའི་གི་གསར་འགོད་གསལ་བསྒྲགས་ཞུས་རེད། སྐབས་དེ་དུས་ང་ཚོའི་གི་ཞུ་ཡས་ལ་ད་ད་རིང་གི་ལས་འགུལ་འདི་མཇུག་སྒྲིལ་ཚར་བའི་རྗེས་ལ་ང་ཚོའི་གི་རྩིས་ཁྲའི་གནས་སྟངས་འདི་ད་ཁ་གསལ་ཅིག་མར་མི་མང་ལ་སྙན་སྒྲོན་ཞུ་གི་ཡིན་ཞེས་བྱས་དེ་འདྲས་ཅིག་གསལ་བསྒྲགས་ཞུས་རེད། འདི་ཞུས་པ་གཞིར་བཟུང་གིས་ད་རིང་ད་ང་ཚོ་ཚང་མ་ལོ་རྣམ་པ་ལྷན་རྒྱས་ཚང་མ་ལོ་མཁྱེན་གྱི་རེད། རྒྱ་ཆེ་མང་ཚོགས་ཚང་མ་ལོ་གིས་ད་རིང་ང་ཚོ་དེ་སྤྱི་ཟླ་9་པའི་ལས་འགུལ་དེ་མི་མང་མང་པོ་ཞེ་པོ་ཅིག་དེ་མཉམ་ཞུགས་གནང་བྱས་ཕེབས་ཡོད་རེད། དེ་ཡིན་དེ་དུས། ད་ལས་འགུལ་འདི་དངོས་གནས་གྲུབ་འབྲས་ཐོན་པ་ཅིག་བྱུང་ཡོད་རེད། འདས་པའི་གི་ལོ་གསུམ་དང་ཕྱེད་ཀ་ལྷག་ཙམ་རིང་ལ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་ནས་ད་ཀ་བ་གལ་ཆེ་ཤོས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་2021་ནས་བྱས་བྱས་ད་དུས་ད་ལྟ་གི་བར་དུ་ཡོད་མ་རེད། ང་ཚོའི་གི་གཞི་རིམ་མི་མང་འདི་2022་ཙམ་ནས་འགོ་བཙུགས་བྱས། ད་ལྟ་བར་དུ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཨ་ནི་ཞུ་གཏུག་རབ་དང་རིམ་པ་ཞུས་ཡོད་རེད། ད་ད་རིང་གི་ཨ་ནི་ཅིག་ལས་འགུལ་ཞུ་གཏུག་འདི་ད་གྲུབ་འབྲས་ཐོན་བྱས་དངོས་གནས་དྲང་གནས་ང་ཚོའི་བོད་མིའི་སྤྱི་བོ་གནམ་བསྟན་ཚང་མ་ལོག་ལ་དགའ་འོས་པའི་གི་གནས་ཚུལ་ཅིག་ད་ང་ཚོའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་སླར་གསོ་ཐུབ་པ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དེ་དུས། གཏམ་བཟང་གི་གནས་སྟངས་ཅིག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ད་ཁ་སང་ཉིན་མཐའ་མ་དེ་ལ་ཚེས་པ་19་ཉིན་མོ་དེ་ལ་ང་ཚོ་ཐུགས་རྗེ་ཆེ་ཞུ་གི་མཛད་རིམ་ཅིག་བང་བསྒྲིགས་རེད། ད་ད་རིང་20་བྱས་21་ཉི་མ་གཉིས་ཆ་ལོ་ང་ཚོའི་གི་ཚོགས་གཙོ་རེད། དེ་ས་གནས་ཀྱི་དེ་རྡ་རམ་ས་ལ་ས་གནས་གཞི་རིམ་མི་མང་གི་ཚོགས་གཙོ་ད་ང་ཚོའི་དངུལ་གཉེར་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་རིང་ལས་འགུལ་གྱི་ཆེད་དུ་མངགས་བྱས་ང་ཚོའི་གི་ཅིག་ལས་བྱེད་བསྐོ་བཞག་བྱས་བྱས་ད་ལྟ་ལྷ་རྩེ་ཟླ་བ་ཚེ་རིང་ལགས་ཨ་ནི་ཁོ་རང་བྱས་བྱས་ནས་ད་ང་ཚོ་ད་ལྟ་ཉི་མ་གཉིས་རིང་ག་རྩིས་ཁྲ་དེ་ཆ་ཚང་ཅིག་ཡར་མར་བཟོ་གི་བསྡད་རེད། ད་དེ་རིང་མཐའ་མ་དེ་ལ་ཁ་སང་རྩིས་ཁྲ་ཆ་ཚང་ཅིག་གྲུབ་སོང་། དེ་རིང་ད་ང་ཚོའི་རྩིས་ཁྲ་དེ་ཡར་རྩིས་འགོ་བརྒྱབ་བྱས་རྣམ་པ་ཚོ་ཚང་མ་ལོག་ལ་ང་ཚོའི་ད་རིང་གི་ལས་འགུལ་གྱི་རྩིས་ཁྲ་དེ་ཆ་ཚང་ཞིག་གཙང་མ་གཙང་རྐྱང་གྲུབ་སོང་ཞེས་བྱས་འདི་གསལ་བཤད་ཞུ་ཡས་ཡིན། རྩ་བའི་ཆ་ནས་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ད་ང་ཚོའི་ཚོགས་པ་སྐྱིད་སྡུག་རེད། སྒྲིག་འཛུགས་རེད། ག་རེ་ཡིན་པ་ཡིན་ནའི། ལས་འགུལ་ག་འདྲས་སྤེལ་གྱི་ཡོད་པ་ཡིན་ན་རེད། ཆོས་ཕྱོགས་ཀྱི་ལས་འགུལ་སྤེལ་གྱི་ཡོད་ན་རེད། ཆབ་སྲིད་ཀྱི་ལས་འགུལ་སྤེལ་གྱི་ཡོད་ན་རེད། རྩིས་དང་དངུལ་ལབ་མཁན་དེ་ད་གཙང་མ་གཙང་རྐྱང་ཅིག་དང་གསལ་བོ་དགོས་ཡས་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་དེ་རྣམ་པ་ཚོ་ཚང་མ་ལོ་མཁྱེན་གསལ་རེད། འདིའི་དམིགས་ཡུལ་གཞི་ལ་བཞག་པའི་ཐོག་ནས་ང་ཚོ་རྒྱུན་ལས་ཀྱི་ཐག་གཅོད་བྱེད་པའི་ཐོག་ནས་ད་རིང་དེ་ད་བྱུང་སོང་གི་གནས་སྟངས་ཆ་ཚང་ཅིག་ང་ཚོའི་དེ་ཚོགས་གཙོ་བསྟན་དབྱངས་ལགས་ཀྱིས་སྙན་སྒྲོན་ཞུ་ཡས་རེད་ཕྱིན་ནས་འདི་ཞུ་ཡས་ཡིན། འདི་དང་མཉམ་དུ་ཞུ་ཡས་གཅིག་ལ་ད་ད་ལྟ་དེ་རྩིས་སྙན་སྒྲོན་ཞུ་ཡས་དེ་རྩིས་གནད་འགག་གཉིས་ཙམ་ཆགས་བསྡད་ཀྱི་འདུག་ན་ནིང་2023་གྱི་སྤྱི་ཟླ་9་པའི་གི་ལས་འགུལ་དང་འབྲེལ་བའི་ཐོག་ནས་རྩིས་ཁྲ་ཁག་ཅིག་ཡོད་རེད། དེ་ཡས་ང་ཚོས་ཀྱི་ཅིག་གནས་སྟངས་ཅིག་གི་འོག་ནས་ཨ་ནི་ཅིག་གི་ཕྱི་གསལ་ནང་གསལ་བཟོས་ཡོད་མ་རེད། ཡིན་ནའི་གཞི་རིམ་མི་མང་ཚོགས་པ་ཨ་མའི་གི་ནང་ལོགས་ལ་ང་ཚོས་གསལ་བོ་གསལ་རྐྱང་བཟོས་རེད། དེ་འདྲ་ཡིན་དུས་ ཕྱི་ལོགས་ནས་མང་ཚོགས་མང་པོ་ཅིག་གིས་ཡང་དེ་རྩིས་ཁྲ་དེ་ཅིག་ཕྱི་གསལ་ནང་གསལ་བཟོས་བཞག་ན་ཡག་པོ་འདུག་ཅེས་བྱས་དེ་འདྲས་ཀྱི་དགོངས་ཚུལ་ཕེབས་བསྡད་ཀྱི་འདུག་དེ་འདྲས་ཡིན་བསྡད་དུས་ད་རིང་གི་རྩིས་ཁྲ་མཉམ་དུ་ལ་ཨ་ནི་ང་ཚོས་ཀྱི་2023་གི་སྤྱི་ཟླ་9་པའི་ནང་ལས་འགུལ་དང་འབྲེལ་བའི་ཐོག་ནས་ད་དང་པོ་ཐོག་མ་ཉིད་ནས་ཅིག་གཞི་རིམ་མི་མང་གི་དངུལ་ག་ཚོད་བྱུང་ཡོད་མེད། དེ་ནས་དངུལ་ག་ཚོད་ལྷག་ཡོད་མེད། ན་ནིང་སྤྱི་ཟླ་9་པའི་གི་ལས་འགུལ་སྐབས་ཀྱི་བྱུང་དང་སོང་གི་གནས་སྟངས་འདི་ལོགས་ཀ་ཅིག་ད་ལྟ་བསྟན་ཡག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འདིའི་རྗེས་ལ་ད་ད་རིང་ལས་འགུལ་གྱི་དངུལ་ག་རེ་བྱུང་ཡོད་བ། ག་རེ་སོང་ཡོད་བ་འདི་ཆ་ཚང་ཅིག་སྙན་སྒྲོན་ཞུ་གི་རེད། ཨ་ནི་མི་མང་ཚང་མ་ལོ་ཨ་ནི་ཅིག་ཐུགས་སྣང་ཞིག་གནང་རོགས་གནང་ཟེར་ལབ་ནས་དེ་འདྲ་ཞུ་ཡ་ཡིན། ཚོགས་གཙོ་བསྟན་ཡག་ལགས་ཐུགས་རྗེ་ཆེ། རྩིས་ཁྲ་འདི་སྙན་སྒྲོན་ཞུ་གནང་རོགས་གནང་། ཐུགས་རྗེ་ཆེ་གནང་། རྒྱལ་མཚན་ཕུན་ཚོགས་ལགས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ཨ་ནི་ཚང་མ་ལོ་ལ་ད་ང་ཚོའི་གི་གནས་སྟངས་འདི་ད་ཞུ་གཏུག་སྤེལ་བྱས་ནས་ལྷག་པར་དུ་མི་མང་གི་འགན་འཁྱེར་བྱས་ནས་མང་གཙོའི་གི་སྒྲིག་འཛུགས་འདི་ལ་ཨ་ནི་དཀའ་ལས་ཅིག་འཕྲད་ཡོང་དུས་ཀ་ནི་མི་མང་ལ་འགན་ཡོད་པ་གཞི་བཟུང་གིས་ཨ་ནི་ད་ལན་ད་ང་ཚོའི་ལས་འགུལ་འདི་དངོས་གནས་དྲང་གནས་གྲུབ་འབྲས་སོན་པ་དང་དོན་འབྲས་སོན་པ་ཅིག་བྱུང་ཡོད་རེད། འདི་ལ་ཚང་མ་ལོ་ལ་ཕྱར་གྲུ་མཉམ་འདེགས་གནང་བ་འདི་ལ་འགན་འཁྲི་ཡོངས་དང་མི་མང་ཡོངས་ལ་ཨ་ནི་ཐོག་མ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་ལྟ་དེ་རྒྱལ་མཚན་ཕུན་ཚོགས་ལགས་ཀྱིས་གསུངས་པ་གཞི་བཟུང་གིས་དང་པོའི་གི་རྩིས་ཁྲ་འདི་2023་གི་ཕྱི་ཟླ་9་པའི་ཨ་ནི་ཚོགས་ཐེངས་དྲུག་པའི་ཐོག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པ་ལ་ང་ཚོའི་གི་ཞི་བའི་གི་ཞུ་གཏུག་ལས་འགུལ་སྤེལ་བའི་སྐབས་ཀྱི་ཨ་ནི་རྩིས་ཁྲ་འདི་འདུག་སེ་མར་སྒྲོག་སྦྱང་ཞུ་ཆོག་པ་བྱེད་ཞུ་ཡ་ཡིན། འདི་2023་ཕྱི་ཟླ་9་པའི་གི་ཨ་ནི་ལས་འགུལ་གྱི་རྩིས་ཁྲ་འདི་རེད་ཞུ་ཡ་ཡིན་ར། སྐབས་གཉིས་པའི་གཞི་རིམ་མི་མང་གིས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པར་ཞུ་འབོད་ལས་འགུལ་ཐེངས་དང་པོའི་འབྲེལ་ཆགས་བྱུང་སོང་ལྷག་གསུམ་གྱི་རྩིས་ཁྲ་འགོད་འབུལ་ཞུས་པ་གཤམ་གསལ། ད་གཞི་རིམ་མི་མང་སྐབས་དང་པོ་ནས་ཨ་ནི་དངུལ་བྱུང་བ་འདི་ལ་ང་ཚོ་ལ་དངུལ་རྩིས་སྤྲོད་བྱུང་བ་འདི་ལ་ཁྱོན་བསྡོམས་1233205། དེ་ནས་ཨ་ནི་ང་ཚོའི་སྐབས་ལ་བྱུང་བ་འདི་ནིའུ་ཡོག་ནིའུ་ཇར་སི་མི་མང་ནས་2312138། མི་ནི་སོ་ཊ་ནས་7555652། ཁ་ལི་ཧྥོར་ནི་ཡ་ནས་474989། བོ་སི་ཊོན་ནས་410580། སྦེལ་ཇམ་ནས་702358། ཨོ་སི་ཊི་རི་ཡ་ཡུ་རོབ་ནས་66,250། ཧྥ་རན་སི་ནས་387205། འཇར་མ་ནི་ནས་351500། བལ་ཡུལ་ནས་606723། ནིའུ་ཛི་ལན་ནས་34346། ཏའེ་ཝན་ནས་23000། པོ་ལན་ནས་5000། རྒྱ་གར་རྒྱལ་ཡོངས་དང་ལས་འགུལ་སྐབས་སུ་བྱུང་བ་ཞལ་འདེབས་བྱུང་བ་ཧིན་སྒོར་2649253། འདུག་བྱས་ནས་གང་བྱས་ད་འདི་རྒྱ་གར་གྱི་དངུལ་ནང་ལ་བྱུང་བ་འདི་རེད། ཨ་ནི་ད་ད་ལྟ་སོང་འདི་དང་པོ་གཅིག་མར་ཀློག་གི་ཡིན་ར། སོང་ཁྲ་འདི་མགྲོན་ཁང་། མགྲོན་ཁང་ཆེད་དུ་819,780། ལམ་གྲོན་1725394། ཡིག་ཆ་དང་པར་སྐྲུན་ཆེད་77431། ཞལ་ལག་ཆེད་656,906། སྨན་བཅོས་165,325། ལས་མིའི་གླ་ཆ་269,000། ཅ་དངོས་གཡར་གླ་ 202250། མཛད་སྒོའི་སྐབས་འགྲོ་གྲོན་39782། ཙག་ཙིག་22970། གསར་འགྱུར་ཆེད་82960། ཁྱོན་བསྡོམས་འགྲོ་སོང་འདི་461798། འདི་སོང་ཁྲ་འདི་བྱས། ད་འདི་རྩིས་ཁྲའི་ཁ་ཤོག་འདི་བེ་ལེན་སི་ཤིཊ་འདི། མ་དངུལ་རྐང་སྒྲིག་རྩིས་ཁྲ་འདི་ཡིན། ཨ་ནི་ད་ལྟ་ང་ཚོའི་སྐབས་དང་པོའི་གི་རྒྱུན་ལས་ནས་བྱུང་བ་འདི་1233205་བྱུང་བ་བྱས། དེ་ནས་ཨ་ནི་ང་ཚོའི་གི་ད་ད་ལྟ་འདི་བྱས་ནི་འདི་བྱས་ནས་ད་ལྟ་འདི་སྒང་ལ་ཨ་ནི་བྱུང་བ་འདི་ཁྱོན་བསྡོམས་འདི་2649253། འདི་བསྡོམས་བྱས་ནས་ཨ་ནི་ད་སོང་འདི་ 761798་འདུག་ཆགས་བསྡད་ཡོད་རེད། ཨ་ནི་འདི་ད་ང་ཚོའི་གི་རྩིས་ཁྲ་མར་སྒོ་བརྒྱབ་ཡོང་དུས་ཀ་ནི་དངུལ་ཁང་ནང་ལོགས་ལ་དངུལ་ལྷག་པ་འདི་ 15108617། རྒྱ་གར་དུ་དངུལ་བཅོལ་བ་འདི་ 4511784་འདུག་བྱས་ནས་གང་བྱས་ ལྷག་མ་འདི་632401་འདུག་ཆགས་ཡོད་རེད། ད་གང་ཅི་འདི་ཟླ་ཉིན་ལོ་2023་ཟླ་བ་9་པའི་གི་ཨ་ནི་བྱུང་སོང་གི་རྩིས་ཁྲ་འདི་རེད། ཨ་ནི་འདི་ནང་ལོགས་ལ་གང་ཅི་ང་ཚོའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཨ་ནི་དངུལ་འབྱོར་བ་འདི་ཨ་ནི་ད་གང་ཅི་འགྲོ་སོང་འདང་ངེས་བཞིན་ཡོད་དུས་ག་ནི་མ་ལེན་བྱས་ནས་ཕ་གིའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་རང་འཇགས་བཞག་ཡོད་པ་འདི་ང་ཚོས་དངུལ་འདི་ལེན་ཡོད་མ་རེད། འོན་ཀྱང་ད་ད་ལོའི་གི་2024་གི་སྤྱི་ཟླ་9་པའི་ནང་དངུལ་འདི་ལེན་ཡོད་ར། འོན་ཀྱང་ད་2023་ལ་དངུལ་མ་ལེན་ནས་བཅོལ་བཞག་པ་འདི་འདུག་ཅིག་མ་ཅིག་ཀློག་བཞག་གིན་དང་པོ་ཉིད་ལ་ར། སུའི་ཙར་ལན་ནས་དངུལ་བཅོལ་བ་འདི་སུའིས་ཧྥ་རེང་15251། ཨོ་སི་ཀྲེ་ལི་ཡ་ལ་ཨོ་སི་ཀྲེ་ལི་ཡ་གི་ཌོ་ལར་འདི་7137། ཨོ་སི་ཀྲེ་ལི་ཡ་ལ་ཧིན་སྒོར་བཅོལ་བ་འདི་10000། ཊོ་རོན་ཊོ་ཁེ་ན་ཌ་གཞི་རིམ་མི་མང་ལ་བཅོལ་བཞག་པ་འདི་ཊོ་རོན་ཊོ་གི་ཁེ་ན་ཌན་ཌོ་ལར་12723། སྦེལ་ཇམ་ཡུ་རོབ་ཏུ་ཨ་ནི་ཡུ་རོ་བཅོལ་བ་འདི་1788། འདི་ཟླ་ཉིན་ལོ་མ་ཞུ་བ་བྱས། སོ་སོ་སོ་ས་གནས་ལ་བཅོལ་བ་རེད། ངོ་འདི་ཞུ་ཡ་ཡིན། འདི་ད་ལོ་ང་ཚོ་ཚང་མས་ཞུས་ཡོད་རེད། ད་གང་ཅི་2023་གི་སྤྱི་ཟླ་9་པའི་གི་ལས་འགུལ་ལ་དངུལ་ལྷག་མ་འདི་ཁྱོན་བསྡོམས་འདི་དངུལ་ཁང་ནང་དང་དངུལ་བཅོལ་བ་གཉིས་ཀ་བསྡོམས་འདི་630401་ཆགས་ཀྱི་ཡོད། ངོ་འདི་ཞུ་ཡ་ཡིན། ད་འདི་2023་གི་སྤྱི་ཟླ་9་པའི་གི་ཨ་ནི་རྩིས་ཁྲ་འདི་འདུག་ཨ་ནི་སྒྲོག་སྦྱང་ཞུས་ཚར་བ་ཡིན་ཞུ་ཡ་ཡིན། ད་2024་སྤྱི་ཟླ་9་པའི་གི་ཨ་ནི་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཨ་ནི་ཞུ་གཏུག་གི་ལས་འགུལ་སྐབས་ཀྱི་ད་བྱུང་སོང་གི་རྩིས་ཁྲ་འདི་འདུག་མ་སྒྲོག་སྦྱང་ཞུ་ཆོག་པ་གྱིས། 2023་གི་སྤྱི་ཟླ་9་པའི་གི་ལས་འགུལ་སྤེལ་བའི་རྗེས་ལ་ཨ་ནི་མ་དངུལ་བྱུང་བ་འདི་ཁྱོན་བསྡོམས་འདི་630401། དེ་ནས་སྐྱེད་འབབ་བྱུང་བ་འདི་interest received འདི་32710.29། དེ་ནས་ནིའུ་ཡོག་ནིའུ་ཇར་སི་ནས་ཞལ་འདེབས་བྱུང་བ་འདི་1374434། མི་ནི་སོ་ཊ་ནས་བྱུང་བ་འདི་466620། ཊོ་རོན་ཊོ་ནས་བྱུང་བ་1089220། སྦེལ་ཇམ་ནས་བྱུང་བ་འདི་2050560། སུའི་ཙར་ལན་ནས་བྱུང་བ་འདི་1625138། ཧྥ་རན་སི་ནས་བྱུང་བ་འདི་71768། མི་ནི་སོ་ཊ་དབུས་གཙང་ཆོལ་ཁ་ནས་ཞལ་འདེབས་བྱུང་བ་འདི་92380། སུའེ་ཏན་ནས་སུའེ་ཏན་ཊི་བེཊ་ཧའུ་སི་འཇམ་དབྱངས་གླིང་ནས་ཞལ་འདེབས་བྱུང་བ་འདི་460141། ཨ་རིའི་མི་མང་ཁག་ཅིག་ནས་ལས་འགུལ་སྐབས་ཐད་ཀར་ཨ་ནི་ཞལ་འདེབས་གནང་ཚུལ་བྱུང་བ་འདི་2034748། ཨོ་སི་ཀྲེ་ལི་ཡ་ནས་ཞལ་འདེབས་བྱུང་བ་འདི་47250། བལ་ཡུལ་དང་རྒྱ་གར། དེ་བཞིན་རྒྱལ་ཁབ་གཞན་ནས་ལས་འགུལ་སྐབས་ཐད་ཀར་ཞལ་འདེབས་བྱུང་བ་འདི་2352345། ཁྱོན་བསྡོམས་ཨ་ནི་བྱུང་བ་འདི་ཟླ་ཉིན་ལོ་གི་མ་དངུལ་ལྷག་མ་འདི་དང་ཨ་ནི་ད་ལོའི་གི་ཞལ་འདེབས་བྱུང་བ་འདི་136 136430715་དང་29། ཁྱོན་བསྡོམས་བྱུང་བ་འདི་འདི་རེད། 136430715་དང་པེ་ཤ་29། འདི་བྱུང་བ་འདི་བྱས། ད་སོང་འདི། མགྲོན་ཁང་1454960། ལམ་གྲོན་2315304། ཡིག་ཆ་པར་སྐྲུན་4570། ཞལ་ལག་956,647། སྨན་བཅོས་54173། ལས་མི་ཡི་གླ་ཆ་3203600། ལས་འགུལ་གོ་སྒྲིག་དང་ཅ་དངོས་གཡར་གླ་1029305། མཛད་སྒོའི་སྐབས་འགྲོ་གྲོན་29731། ཙག་ཙིག་ཧིན་སྒོར་400། ཐད་གཏོང་དང་བརྙན་ལེན་371,864། ཞབས་རིམ་113,650། གདུང་སེམས་མཉམ་སྐྱེད་57000། ཁྱོན་བསྡོམས་ཕྱི་ཟླ་9་པའི་2024་ཕྱི་ཟླ་9་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པ་ལ་ལས་འགུལ་སྤེལ་བའི་ཚོགས་ཐེངས་དྲུག་བརྒྱད་པའི་སྐབས་ལ་ལས་འགུལ་སྤེལ་བའི་སྐབས་ཀྱི་སོང་འདི་671,104། འདུག་སེ་ཡིན། འདི་བྱུང་སོང་འདི་བྱས། ད་གང་བྱས། བེ་ལེན་སི་ཤིཊ་འདི་མར་སྒྲོག་སྦྱང་ཞུ་ཆོག་པ་བྱེད་ཞུ་ཡ་ཡིན། གདོང་བྱུང་སོང་ཁ་སྟབས་རྡོག་རྡོག་འདི། མ་དངུལ་རྐང་སྒྲིག་རྩིས་ཁྲ། ད་ང་ཚོའི་ལ་opening balance མ་དངུལ་བྱུང་བ་འདི་630,401། འདི་སྒང་ལ་འདི་ལོའི་བྱུང་བ་འདི་ལ་7,613,314་དང་པེ་29། ཁྱོན་བསྡོམས་བྱུང་བ་འདི་136,403,715་དང་པེ་ཤ་29། འདི་བྱུང་བ་བྱས། ད་དེ་ནས་ང་ཚོའི་གི་འདི་ལོའི་གི་སོང་འདི། 17174། ད་དེ་ནས་དངུལ་ལྷག་པ་འདི་རྒྱ་གར་གྱི་དངུལ་ཁང་ནང་ལ་ཡོད་པ་འདི་1551327 དང་པེ་29། རྒྱ་གར་དུ་དངུལ་བཅོལ་བ་འདི་5531284། བསྡོམས་པའི་གི་ཨ་ནི་ད་ལྟ་དངུལ་ཁང་ནང་ལ་ཡོད་པ་དང་དངུལ་བཅོལ་བ་དང་ཨ་ནི་ད་ལོའི་གི་འགྲོ་སོང་བསྡོམས་བྱས་ནི་1364715 དང་པེ་ཤ་29 འདུག་ཟིན་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་ང་ཚོའི་གི་དངུལ་ལྷག་པ་འདི། ད་ལྟ་དངུལ་རྐྱང་ད་ང་ཚོ་ལ་དངུལ་ཁང་ནང་ལ་དང་དངུལ་བཅོལ་ཡོད་པ་ལྷག་མ་འདི་6933611 དང་པེ་ཤ་29 འདུག་ཡོད། ལ་ནི་འདུག་བྱས་ཏེ་མ་ཚང་མ་ལ་ད་རྩིས་ཁྲ་འདི་སྙན་སྒྲོན་འདུག་ཞེས་ཞུས་པ་ཡིན། ཨ་ནི་ད་ལྟ་ང་ཚོའི་གི་དངུལ་འདི་ཨ་ནི་ད་ལྟ་ང་ཚོའི་དངུལ་གཉེར་དང་ཨ་ནི་མི་སྒེར་པ་དང་དེ་འདྲས་གཅིག་ག་ལག་ལ་ཡོད་མ་རེད། དེ་ནི་མ་གསལ་པོ་གསལ་རྐྱང་ཞུ་ཡ་ཡིན་ར། ཨ་ནི་ང་ཚོའི་གི་རྩིས་ཁྲ་འདི་ད་ལྟ་དེ་གོང་དུ་རྒྱུན་ལས་རྒན་ཚེ་བརྟན་ཕུན་ཚོགས་ལགས་ཀྱིས་གསུངས་པ་གཞིར་བཟུང་གི་རྩིས་ཁྲ་དེ་ཞིབ་བཞིན་ཆགས་པ་བྱུང་འཛིན་རེ་རེ་སོང་ཁྲ་རེ་རེ་བྱས་ནས་འདུག་བྱས་ནས་ང་ཚོའི་གི་འགན་འཁྱེར་བའི་གི་ཐོག་ནས་ལས་བྱེད་ཟུར་དུ་གླ་བའི་གི་ཐོག་ནས་ང་ཚོའི་རྩིས་འདི་གཙང་མ་གཙང་རྐྱང་འདུག་བྱས་ནས་མ་བྱུང་སོང་དེ་ཆ་ཚང་ཅིག་བཏོན་ཡོད། འོན་ཀྱང་མ་འོངས་པ་ལ་རྣམ་པ་ཚོ་ལ་དེ་ལ་དོགས་འདྲི་ཡོད་པ་ཡིན་ན་ང་ཚོའི་འགན་འཁུར་བ་རྩིས་ཁྲ་རྩིས་པ་དངུལ་གཉེར་རྒྱུན་ལས་ཚོགས་གཙོ་སུ་ལ་བཀའ་འདྲི་ཞུས་ན་ཨ་ནི་ཞུ་ཆོག་ཆོག་ཡོད་རེད། དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་རྩིས་ཁྲ་གི་བྱུང་སོང་དེ་འདི་ཆ་ཚང་གཙང་མ་ཆགས་སོང་ཞུ་ཡ་ཡིན། ཨ་ནི་ང་ཚོའི་དེ་ནས་ད་ང་ཚོའི་ཚོགས་གཙོ་དང་རྒྱུན་ལས་གཞི་རིམ་མི་མང་ཚང་མས་གི་ཚབ་ཞུས་ནས་དངོས་གནས་དྲང་གནས་ད་ལྟ་བར་དུ་རྩིས་པ་ཨ་ནི་ལྷ་རྩེ་ཟླ་བ་ཚེ་རིང་ལགས་དང་ཨ་ནི་དངུལ་གཉེར་རྒན་བློ་བཟང་དཔལ་ལྡན་ལགས་རྣམ་པ་གཉིས་ལ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་འདུག་ཞེས་ད་ལས་འགུལ་ཅིག་སྤེལ་བ་ལ་ཨ་ནི་དཔལ་འབྱོར་དགོས་རེད། ཨ་ནི་ལས་འགུལ་དང་ག་རེ་སྤེལ་བ་ཡིན་ན་ད་དཔལ་འབྱོར་གྱི་གནས་སྟངས་འདི་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་ནི་མ་ལ་གཙང་མ་གཙང་རྐྱང་འདུག་བྱས་ནས་མི་མང་ལ་ཨ་ནི་ཐད་གཏོང་གི་བརྒྱུད་ནས་ཞིབ་བཞིན་ཕྲ་བ་ཨ་ནི་འདུག་ཞེས་ཞུས་ཡོད་རེད། ཨ་ནི་རྣམ་པ་ཚང་མས་ཀྱི་འདི་ཕྱར་གྲུ་མཉམ་འདེགས་གནང་བ་འདི་ལ་ཐུགས་རྗེ་ཆེ། ལྷག་པར་དུ་མི་མང་གིས་འདུག་ཞལ་འདེབས་རྒྱག་ད་གང་བྱེད། ཕྱོགས་མཐའ་ཁག་ཡོངས་རྫོགས་ནས་ད་ཞལ་འདེབས་གནང་བ་འདི་ལ་སྙིང་ཁོང་རུས་པའི་གཏིང་ནས་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཚོགས་གཙོ་བསྟན་དབྱངས་ལགས། ཨ་ནི་རྒན་བློ་བཟང་དཔལ་ལྡན་ལགས་ཐུགས་རྗེ་ཆེ་གནང་། ད་ད་ལྟ་དེ་ཞལ་འདེབས་ཀྱི་ག་རེ་བྱུང་བ་དེ་ཆ་ཚང་ཅིག་རྩིས་ཁྲ་བྱུང་སོང་། 2023 སྤྱི་ཟླ་9པའི་གི་ཅིག་དཔལ་འབྱོར་གནས་སྟངས་རེད། རྩིས་ཁྲ་གནས་སྟངས་རེད། དེ་ཚང་མ་ལོ་ད་ལྟ་དེ་ནས་མ་སྙན་སྒྲོན་ཞུས་རེད། ད་ལོའི་གི་ལས་འགུལ་གྱི་སྐབས་ལ་དངུལ་ག་རེ་བྱུང་བ། ཨ་ནི་ག་རེ་སོང་བ། ཨ་ནི་དངུལ་ལྷག་པ་ག་ཚོད་ཡོད་པ་དེ་ཆ་ཚང་ཅིག་དེ་སྙན་སྒྲོན་ཞུས་ཚར་སོང་། རྣམ་པ་ཚོ་ཚང་མ་ལོ་གི་ད་ལྟའི་ང་ཚོའི་གི་གཞི་རིམ་མི་མང་གི་དྲ་ཚིགས་འདི་གི་སྒང་ལ་ང་ཚོའི་བརྙན་ཐུང་འདི་རང་འཇགས་བཞག་གི་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ད་ལྟ་ཐད་གཏོང་གཟིགས་མ་ཐུབ་མཁན། ཁ་ཐུག་གཟིགས་མ་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན། ང་ཚོ་གཞི་རིམ་མི་མང་གི་ངོ་དེབ་ཀྱི་དྲ་ཚིགས་ཀྱི་སྒང་ལ་རྣམ་པ་ཚོ་གཟིགས་པ་ཡིན་ན། བརྙན་ཐུང་འདི་ད་ག་རང་སྒང་ལ་ཨ་ནི་ཡོད་རེད་ཅེས་བྱས་འདི་གཅིག་ཞུ་ཡ་ཡིན། འདི་ཞུ་བའི་ཐོག་ནས་ད་རྩིས་ཁྲ་དེ་ཚོའི་སྐོར་ལ་ཁ་སང་ཆེད་དུ་མངགས་བྱས། དངོས་གནས་བྱས་ན་ད་ལས་འགུལ་སྤེལ་ཚར་བའི་རྗེས་ལ་ཚོགས་གཙོ་བསྟན་དབྱངས་ལགས་ཡི་ཕར་ཕེབས་དགོས་ཀྱི་རེད། ང་ཡི་ཕར་ལོག་དགོས་ཀྱི་རེད། ཡིན་ནའི་ཅིག་ལས་ཀ་ཆེ་ཆུང་ག་རེ་བྱེད་པ་ཡིན་ནའི་ད་མཐའ་མ་དེ་ལ་རྩིས་དང་དངུལ་སྒང་སླེབས་དགོས་དུས་དེ་ཚོ་གཙང་མ་གཙང་རྐྱང་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ནམ་རྒྱུན་ནས་བརྩིས་བསྡད་ཀྱི་ཡོད། དེ་འདྲ་ཡིན་བསྡད་དུས་ད་རིང་ཆེད་མངགས་ད་ཉི་མ་གཉིས་ཞོགས་ཀའི་ཆུ་ཚོད་9པ་ནས་ཕྱིན་དགོང་དག་ཆུ་ཚོད་10པ་བར་དུ་བྱས། དེ་ནས་ཉི་མ་གཉིས་ཆ་ལོ་ད་ག་རང་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་བྱས། བྱུང་ཚན་དེ་ཚོ་ཚང་མ་ལོ་ཞིབ་ཕྲ་ཅིག་ང་ཚོས་ལྟ་བྱས་ཞིབ་ཚགས་པོ་ཞེ་པོ་ཅིག་བྱས་ནས་ཕྱིན་བྱས་བསྡོམས་རྩིས་ཆ་ཚང་ཅིག་ཞིབ་འཇུག་བྱས་པའི་ཐོག་ནས་འདི་དུ་བ་དངུལ་སྤྲད་དགོས་སྤྲད་རེད་བ། ག་བ་ཅིག་གི་ང་ཚོས་ཀྱི་ཞབས་གླ་ཕུལ་དགོས་ཆ་ཚང་ཅིག་ཕུལ་བྱས། ད་ད་རིང་གི་ཅིག་གི་ཉིན་མོ་ནས་བྱས་བྱས་ད་རིང་གི་ལས་འགུལ་ལ་རྒྱབ་སྐྱོར་གནང་མཁན་དང་དང་བླངས་དང་ཚང་མ་ལོ་ལ་ཐུགས་རྗེ་ལེགས་འབུལ་ཕུལ་དགོས་ས་ལ་ཐུགས་རྗེ་ལེགས་འབུལ་ཕུལ། ད་ཆད་ལྷག་ཅི་མེད་པའི་ཐོག་ནས་ད་རིང་ལེགས་གྲུབ་ཡག་པོ་བྱུང་སོང་ཟེར་ལབ་ནས་ཞུ་ཡས་ཡིན། འདི་དང་མཉམ་དུ་ད་ཁ་སང་མ་གིར་ང་ཚོ་ཚེས་པ་19འི་ཉིན་མོ་དེ་ལ་མཇུག་བསྡོམས་ཀྱི་མཛད་སྒོ་དེ་མ་གིར་སི་པོལ་ཐང་ག་ལ་དེ་བྱས་རེད། སྐབས་དེ་དུས་ད་ང་ཚོའི་གི་ད་ལྟ་རྒྱབ་ལ་བསྡད་ནས་ལས་ཀ་བྱེད་མཁན་ཁག་ཅིག་ཡོད་རེད། དྲ་ཚིགས་ཀྱི་ནང་ལོགས་ལ་ད་ལྷག་བསམ་ཆོས་སྒྲོན་ལགས་ཀྱིས་དྲ་ཚིགས་ཀྱི་ཐོག་ལ་གནང་བསྡད་ཀྱི་ཡོད་རེད། ང་ཚོ་རྒྱུན་ལས་གསུམ་དེ་བཅར་ཡོད་རེད་དེ། རྒྱུན་ལས་རྒྱབ་ལ་བཞུགས་བྱས་ཨ་ནི་རྒྱུན་ལས་ཚོས་ཀྱི་རྒྱབ་སྐྱོར་གནང་གི་ཡོད་རེད། རྒྱབ་ལོགས་ནས་ཕྱག་ལས་མང་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་འདི་གནང་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ང་ཚོས་འདི་ལྟ་བ་ཐུགས་རྗེ་ཆེ་ཞུ་དགོས་པའི་གནས་སྟངས་དེ་འདྲ་ལྷག་ཡོད་པ་ཡིན་ན་རྣམ་པ་ཚོ་ཚང་མ་ལོ་དགོངས་སེལ་རང་ཞུ་ཡས་ཡིན། རྩིས་ཁྲ་དང་དངུལ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོས་ཀྱི་འདི་ནང་ལ་དོགས་འདྲི་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོས་ཐད་ཀར་ང་ཚོ་རྒྱུན་ལས་སུ་ལ་འབྲེལ་བ་གནང་ན་འགྲིག་གི་འདུག་ཟེར་ལབ་ནས་འོ་དེ་འདྲ་ཅིག་ཞུ་ཡས་ཡིན་ལ། ཚོགས་གཙོ་བསྟན་ལགས་གསུང་ཡས་ག་ཡོད་པ། ནའོ་ད་མཐའ་མ་དེ་ལ་དངོས་གནས་དྲང་གནས་ང་ཚོའི་ཚང་མས་ཀྱི་ད་མཁྱེན་གྱི་རེད། དེ་གཟིགས་ཡ་ཡོད་རེད་བ། སོང་ཙང་ད་ང་ཚོའི་འདི་ལོ་རྒྱུས་ནང་ལ་དངོས་གནས་དྲང་གནས་ཀྱི་མི་མང་ཚང་མས་ཀྱི་མང་གཙོའི་གི་འགན་འཁུར་སྟངས། མང་གཙོའི་གི་ག་འདྲས་བྱས་ནས་རྩ་ཆེན་པོ་ཡིན་པས་འདི་ཆ་ཚང་ཅིག་ད་ ང་ཚོས་སྟོན་ཐུབ་པ་བྱུང་ཡོད་རེད། སོང་ཙང་ད་འདི་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་འོད་ཟེར་ལ་བརྟེན་བྱས་ནས་ད་ལྟ་འགན་འཁུར་མཁན་རྣམས་ཀྱིས་འགན་བཞེས་བྱས་ནས་ཨ་ནི་འདུག་བྱས་ནས་བྱུང་ཡོད་རེད། ཚང་མས་ཀྱི་ད་འདི་ཕྱར་གྲུ་མཉམ་འདེགས་ཀྱི་ནུས་པ་ཅིག་རེད། ད་ང་ཚོའི་ནུས་པ་གཅིག་དེ་ཐོན་པ་རེད། ད་མ་འོངས་པ་ལ་ང་ཚོས་ད་འདོད་ཡིན་ན་ཡང་བཙན་བྱོལ་སྒྲིག་འཛུགས་འདི་ལ་དཀའ་ངལ་དང་མང་གཙོ་འདི་གི་སྒྲོམ་གཞི་དང་འགྲོ་ལུགས་འདི་ལ་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན། མི་མང་གིས་ཡར་ལངས་བྱས་ནས་སྐད་རྒྱབ་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་བདེན་པའི་གི་འབོད་སྒྲ་འདི་ལ་ཨ་ནི་ག་དུས་ཡིན་ན་མཇུག་འབྲས་ཅིག་ཡག་པོ་ཅིག་ཐོན་ཡ་ཡོད་རེད། ཁོ་བདེན་པ་ཁུངས་འཁྱེལ་ཡ་ཡོང་གི་རེད་བ། སོང་ཙང་ད་ང་ཚོའི་གི་ལས་འགན་དང་པོ་དེ་འདུག་གྲུབ་པ་རེད། ད་མ་འོངས་པ་ལ་ང་ཚོའི་གི་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་གཞི་བཟུང་བྱས་པ་ཡིན་ན་ང་ཚོའི་གི་འོས་ཀྱི་ཐོབ་ཐང་དེ་གི་ཐོག་ནས་ང་ཚོ་ཚང་མས་གི་ཕྱར་གྲུ་མཉམ་འདེགས་ཀྱི་གནང་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་སྤྱི་ཚོགས་ལ་ལྷིང་འཇགས་དགོས་ཡོད་རེད། མ་གཞི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་མ་ང་རང་ནང་ཁུལ་ལ་ཨ་ནི་མཐོང་ཚུལ་དང་ནང་ཁུལ་ལ་མ་འགྲིག་པ་དེ་རྩ་བ་ཉིད་ནས་དགོས་ཡོད་མ་རེད། ང་ཚོ་ཚང་མས་འགྲིག་བྱས་ནས་ཨ་ནི་ཕར་ཁ་གཏད་བཅག་ཡ་དེ་སོ་སོ་དགྲ་བོ་རྒྱ་ནག་ལ་ཕར་ཁ་གཏད་བཅག་དགོས་ཡོད་དུས་ག་ནི་ད་ང་ཚོའི་འགན་ཆེན་པོ་ཡང་བསྐྱར་གྱི་ལྷག་བསྡད་ཡོད་རེད། མ་འོངས་པ་ལ་སོང་ཙང་ང་ཚོས་དོ་སྣང་ཡག་པོ་བྱས་བྱས་ནས་ལྷག་པར་དུ་ད་གཞི་རིམ་མི་མང་གི་ཁ་སང་དེ་རྒན་ཚེ་བརྟན་ཕུན་ཚོགས་ལགས་ཀྱིས་མར་གསུངས་ཚར་རེད། ང་ཚོའི་འགན་དེ་ག་རེ་རེད་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞི་བཟུང་འགྲོ་ཡ་དང་བཙན་བྱོལ་སྒྲིག་འཛུགས་འདི་ལ་སྲུང་སྐྱོབ་དང་བོད་སྤྱི་པའི་རྩ་དོན། གཞིས་ལུས་སྤུན་ཟླ་རྣམས་ལ་ང་ཚོས་ཀྱི་ལེགས་སྐྱེས་ག་རེ་ཕུལ་ཡ་ཡོད། ཁོང་རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཡ་དེ་འདྲས་ཅིག་ང་ཚོས་དགོས་ཡ་དེ་གལ་ཆེན་པོ་རེད། སོང་ཙང་གཞི་རིམ་མི་མང་གི་ཐོག་ནས་ད་ལྟའི་གི་ལས་འགུལ་འདི་ལ་ཚགས་ཚུད་པོ་ཡོང་ཡ་དེ་ལྷག་པར་དུ་མི་རབས་རྒན་པ་གི་སྐུ་དྲིན་དང་གཞོན་པ་དང་ཆ་ཚང་གི་དོ་སྣང་གནང་བྱས་ནས་ད་འདི་བྱུང་ཡོད་རེད། ཡང་དུས་ང་ཚོའི་ལས་འགན་འདི་ལས་གལ་ཆེ་ཡ་ཅིག་ནི་ད་ལྟ་སྒྲུབ་ཡ་ལྷག་ཡོད་རེད། འདི་རྣམ་པ་ཚོས་མཁྱེན་གྱི་རེད། འདི་སྐབས་དུས་ང་ཚོས་མ་ཆད་མ་ལུས་མེད་པ་གི་འགན་འཁུར་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་མཐའ་མ་དེ་ལ་ཚང་མ་ལོ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ནི་བཀའ་དྲིན་ཆེ། ད་ཚང་མ་ཕྱོགས་མཐའ་ཁག་ལ་ཕར་བདེ་པོ་བྱས་ནས་འབྱོར་བའི་གི་སྨོན་ལམ་རྒྱབ་ཀྱི་ཡོད། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་ཚོགས་གཙོ་བསྟན་ལགས། འདི་དང་མཉམ་དུ་ངས་གསལ་པོ་ཞུ་ཡས་གཅིག་ལ་ད་ང་ཚོ་དངུལ་ཕོན་ཆེན་པོ་དེ་ག་ཚོད་བྱུང་ཡོད་རེད། ག་རེ་བྱུང་བ་དེ་ཚང་མ་ལོ་རྒྱ་ཆེ་མི་མང་གི་ནང་ལོགས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ཚང་མ་ཞལ་འདེབས་གནང་རྒྱུ་རེད། དེ་འདྲ་ཡིན་དེ་དུས་ང་ཚོས་ཀྱི་བྱུང་འཛིན་དང་དངུལ་སོང་ག་རེ་བཏང་ཡོད་པ་དང་བྱུང་འཛིན་དང་ཆ་ཚང་ཅིག་དངུལ་ག་ནས་བྱུང་བ་དང་འདི་ཚང་མ་ལོག་གི་རི་ཀོཌ་དེ་ད་ང་ཚོས་དེ་ང་ཚོས་ཀྱི་དེ་ཡིག་ཚང་ལ་དེ་ག་རེ་ཞུ་དགོས་རེད། ཡིག་ཆ་གི་མཛོད་ནང་ལོགས་ལ་ཆ་ཚང་ཅིག་ཡོད། བྱུང་འཛིན་བསྟན་ཡག་དེ་འདྲ་ཡིན་དེ་དུས་ང་ཚོའི་དངུལ་དེ་ཡོང་ས་གཞན་དག་གི་ལམ་ཁ་ཁ་ཁ་ཡོད་མ་རེད། ཕྱི་གསལ་ནང་གསལ་རང་རེད། ག་རེ་བྱུང་བ་དེ་ཞལ་འདེབས་ཀྱི་ངོ་བོའི་ཐོག་ནས་བྱས། འདི་གནང་མཁན་དེ་ཚང་མ་ལོ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་ཚོས་ཀྱིས་དངོས་གནས་དྲང་གནས་བློས་བཏང་ཆེན་པོ་ཞེ་པོ་ཅིག་གནང་བྱས། དཔལ་འབྱོར་གྱི་དེ་འདྲས་ཀྱི་ཐོག་ནས་ཞལ་འདེབས་གནང་བྱས། ད་ལྟ་ང་ཚོས་དེ་དཔལ་འབྱོར་སྙན་སྒྲོན་ཞུ་ཡས་དེ་ཚང་མ་ལོ་རྒྱ་ཆེ་མི་མང་གི་ཞལ་འདེབས་གནང་སྐྱོར་ཤ་སྟག་ཅིག་ཆགས་བསྡད་ཡོད་རེད། འདི་ངས་རྒྱ་ཆེ་མི་མང་ཚང་མ་ལོ་ལ་གསལ་བོ་ཅིག་ཞུ་ན་བསམ་སོང་། ཨ་ནི་རྒན་ཚེ་འདི་བློ་བཟང་དཔལ་ལྡན་ལགས་ཚིག་ཁ་ཤས་ཅིག་གསུང་ཡ་ཡོད་ན། ཨོ་ད། དེ་ག་རང་རེད། ཨ་ནི་རྣམ་པ་གཉིས་གསུངས་པ་གཞིར་བཟུང་དེ་ག་རང་ཡིན། ཨ་ནི་དམིགས་བསལ་ཞུ་ཡས་གང་ཡང་མི་འདུག་ད་གང་ལྟར་རྒྱ་ཆེ་མང་ཚོགས་ཀྱིས་སོ་སོའི་གི་ཁྲག་བསགས་རྣག་བསགས་ཀྱི་དཀའ་ལས་བརྒྱབ་ནས་དངུལ་རྩ་ཆེན་པོ་འདི་ཨ་ནི་བོད་བསྟན་པ་ཆབ་སྲིད་ཆེད་དུ་ལ་དེ་རྒྱལ་བ་རིན་པོ་ཆེ་བཙུགས་བཞག་རྒྱུ་གི་གཞུང་འདི་ཚགས་ཚུད་ཡོང་ཡའི་ཆེད་དུ་ལ་རྒྱ་ཆེ་མང་ཚོགས་དེ་རྡ་རམ་ས་ལ་འབྱོར་ནས་སྐུ་ལས་སྐྱོན་གྱི་ཡོད་དུས། དེ་ལ་ཨ་ནི་མང་ཚོགས་ཀྱིས་ཞལ་འདེབས་སྤྲད་ཡོད་རེད། དེ་སོང་ཙང་ང་ཚོས་དེ་ཚང་མ་ཨ་ནི་པའི་ཨོ་ད་ཅིག་གང་སུ་ག་སུ་ག་རེད། ད་ཅིག་འཐུས་ཤོར་མ་འགྲོ་བའི་ཐོག་ནས་གང་ཡོང་ཅི་ཡོང་བྱས་ནས་ཨ་ནི་རྩིས་དེ་ཚོ་ཡག་པོ་རྒྱག་ཡས་དང་ཨ་ནི་ཅིག་རྩིས་ཁྲ་དེ་ཚོ་ཡག་པོ་བཟོ་ཡས་དང་འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་རྣམ་པ་ཚོ་གང་ཡོང་ཅི་ཡོང་འདུག་སེ་གནང་སོང་། ཨ་ནི་དེ་ལྟར་ཚོགས་གཙོ་ལགས་དང་ཚེ་བརྟན་ཕུན་ཚོགས་ལགས་རྣམ་པ་གཉིས་ཀྱིས་རྩིས་གང་མིན་ཚད་ཡག་པོ་བརྒྱབ་སོང་། ཨ་ནི་དེ་ཟླ་བ་ཚེ་རིང་ལགས་ཀྱིས་ཨ་ནི་ག་དུས་ཡིན་ན་རེད། ད་གང་ལྟར་དཔེ་མི་སྲིད་ཀྱི་ཨ་ནི་སྐུ་ལས་བསྐྱོན་སོང་། རྣམ་པ་གསུམ་གྱིས་ཨ་ནི་ང་རང་དཔེ་ཆ་ཚང་འདི་རྣམ་པ་ཚོ་སྐུ་ལས་བསྐྱོན་པའི་སྒང་ལ་མཉམ་དུ་ཡོད། ཨ་ནི་བལྟས་བསྡད་ཡོད། འདི་སོང་ཙང་རྩིས་ལ་ཨ་ནི་དཀའ་ངལ་རྩ་ནས་བྱུང་མ་སོང་། དཔེ་མི་སྲིད་སྤུས་དག་པོ་བྱུང་སོང་། དེ་འདྲ་སོང་ཙང་ཨ་ནི་རྩིས་ཀྱི་ཐོག་ལ་རྩ་བ་ནས་རྒྱ་ཆེ་མང་ཚོགས་ཨ་ནི་ཅིག་ག་སུ་རེད། ཐུགས་ལ་ཨ་ནི་ཅིག་དགོས་ཡས་གང་ཡང་མི་འདུག་དོགས་པ་རྣམ་རྟོག་དགོས་ཡས་རྩ་ནས་མི་འདུག་འོ་དེ་འདྲ་ཅིག་ཞུ་ཡས་ཡིན། ད་མང་པོ་ཞུ་ཡས་གང་ཡང་མི་འདུག་རྒྱ་ཆེ་མང་ཚོགས་ལ་ཨ་ནི་ཞལ་འདེབས་ཅིག་ག་སུ་རེད། ད་མང་པོ་ཞེ་པོ་ཅིག་སྤྲད་གནང་ཡོད་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། ལགས་སོ། རྒན་བློ་བཟང་དཔལ་ལྡན་ལགས་ཐུགས་རྗེ་ཆེ་གནང་། ད་ག་རང་ཡིན། ད་ང་ཚོས་ད་རིང་ཚོགས་གཙོ་བསྟན་ལགས་གསུངས་པ་གཞིར་བཟུང་རེད། ང་ཚོས་དེ་ལས་འགུལ་ལ་མཉམ་ཞུགས་གནང་མཁན་དེ་ཁ་སང་ཚེས་པ་19་དགོང་དག་ནས་ཕྱིན་ནས་སོ་སོ་ས་གནས་ལ་ཕེབས་སོང་། ཨ་ནི་ལས་འགུལ་བ་དེ་ཆེད་མངགས་བཅར་མཁན་ཚང་མ་ལོ་སོ་སོ་སོའི་ས་གནས་ལ་བདེ་པོ་ཐང་པོ་བྱས་ནས་འབྱོར་ཡོད་ཤག་རེད། མ་འོངས་པ་ལ་ང་ཚོས་ཀྱི་ད་ཏན་ཏན་བོད་མི་སྒྲིག་འཛུགས་འདི་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་མུ་མཐུད་བྱས་ང་ཚོས་ཀྱི་ཅིག་ག་རེ་ཞུ་དགོས་རེད། རྒྱབ་སྐྱོར་བྱེད་ཡས་ཀྱི་ཆོད་སེམས་བརྟན་པོ་ཡོད་ཟེར་ལབ་ནས་ཞུ་ཡས་ཡིན། ཞལ་འདེབས་གནང་མཁན་དང་རྒྱ་ཆེ་མི་མང་ཚང་མ་ལོ་ལ་ང་ཚོ་གསུམ་གྱི་ཨ་ནི་རྒྱུན་ལས་རེད། ཨ་ནི་གཞི་རིམ་མི་མང་གི་ཚོགས་པ་ཚོགས་མི་ཚང་མ་ལོག་གི་ཚབ་ཞུས་ཏེ་རྣམ་པ་ཚོ་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་ང་ཚོ་ཐད་གཏོང་ད་ག་རང་ཡིན། རྩིས་ཁྲ་གི་ཐོག་ལ་རྣམ་པ་ཚོ་ཞིབ་ཕྲ་ཅིག་འདི་ནང་ལོགས་ལ་གསན་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།